སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་4་པའི་ཚེས་པ་15་ནས་21་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ན་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ལྔ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་4་པའི་ཚེས་པ་15་དང་ཕྱི་ཚེས་23་རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་བ་མེ་རླུང་འཕྲད་པའི་ཚེས་ཆ་བཟང་བས། དེ་ཉིན་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་བཙུགས་པ། ཆོས་ལ་སྤྱོད་པ། རྟེན་བཞེངས་པ། ཁང་ཁྱིམ་སྤོ་བ། ཚོང་ལས་བྱ་བ། མོ་རྩིས་རྒྱག་པ། འགྲུལ་ཆ་བྱེད་པ། ནད་པ་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་ཡིན། ཡིན་ན་ཡང་ཉིན་དེར་རང་གི་གཉེན་ཚན་ལ་སྟོན་མོའི་རིགས་འཛེམ་པ་གནང་དགོས། རེས་གཟའ་ཕུར་བུ་ནི་ལོ་ཟླ་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་ཟླ་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་ཟླ་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་ཟླ་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ལམ་འགྲོ་ཞན་པ་འདུག་བོད་ཟླ་4་པའི་ཚེས་པ་16་དང་ཕྱི་ཚེས་24་རེས་གཟའ་པ་སངས་ཉིན་གྱི་ཚེས་ཆ་བཟང་བས་དེ་ཉིན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་བཙུགས་པ། རབ་གནས་བྱ་བ། མོ་རྩིས་རྒྱག་པ། ཚོང་ལས་བྱ་བ། བག་མ་གཏོང་ལེན་བྱེད་པ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། རོལ་རྩེད་ལ་འཇུག་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་གདབ་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་རེས་གཟའ་པ་སངས་ནི་ལོ་ཟླ་བྱ་དང་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་ཡང་ལོ་ཟླ་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཉིན་དེ་ཡི་འཛེམ་བྱ་གཙོ་བོ་ཁག་ནི། མཁར་ལས་འགོ་འཛུགས་དང་ཉམས་གསོ། ཁྱིམ་སྤོ་བཅས་མི་རུང་ལ། བསྲེག་རྫས་ཡང་ཁེལ་བས་སྨན་པ་རྣམས་ནས་ནད་པ་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་བྱ་བར་བགྱི། དེ་མིན་དེ་ཡི་རིམ་གྲོ་བྱ་དགོས། བསྲེག་རྫས་ཀྱི་གཏོ་བཅོས་ནི་མར་དཀར་པོའི་གསུར་བཏང་ནས་རེས་གཟའི་ཁམས་དང་མཐུན་པའི་དར་ཚོན་དཀར་པོ་གནམ་ལ་འཕྱར་བས་ཉེས་པ་ཐུབ་པ་ཡིན། བོད་ཟླ་4་པའི་ཚེས་པ་17་དང་ཕྱི་ཚེས་25་རེས་གཟའ་སྤེན་པའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་བ་ས་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་དེ་ཉིན་ལྷ་རྟེན་བཞེངས་པ་དང་རླུང་དར་བཙུགས་པ། ཚོང་ལས་བྱ་བ། འགྲུལ་ཆ་བྱེད་པ། ཚེ་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། མོ་རྩིས་རྒྱག་པ། ཁྱི་གསོ་བ། ས་བོན་གདབ་པ་དང་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་ཡིན། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་བག་མ་གཏོང་ལེན་བྱ་མི་རུང་བ་ཡིན། དེ་ཡང་རེས་གཟའ་སྤེན་པ་ནི་ལོ་ཟླ་གླང་གི་བླ་གཟའ་དང་ལོ་ཟླ་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་ཟླ་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ན་ཡང་ལོ་ཟླ་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་བོད་ཟླ་4་པའི་ཚེས་པ་19་དང་ཕྱི་ཚེས་27་རེས་གཟའ་ཟླ་བའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་བ་ཆུ་གཉིས་འཕྲད་པས་དེ་ནི་བདུད་རྩི་ཡི་སྦྱོར་བ་ཡིན་པས་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་དར་བཙུགས་པ་དང་ལྷ་གསོལ་བྱ་བ། གོས་རྒྱན་རིགས་གསར་པ་གྱོན་པ། ལྷ་ཁང་རྨང་འདིང་བ། བླ་མར་ཕྱག་ཡོན་འབུལ་བ། སྨན་སྦྱོར་བྱ་བ། ཚེ་སྒྲུབ་དང་ཆོ་ག་བྱ་བ། སྨན་དཔྱད་དང་ཚོང་ལས་གསར་འཛུགས་བྱ་བ། རྟེན་བཞེངས་པ། རབ་གནས་བྱ་བ། རྫིང་ཡུར་འདྲུ་བ་སོགས་ཆུ་ཡི་ལས་དང་མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་བ་ཡིན། ཡིན་ན་ཡང་དེ་ཉིན་གཤིད་ཀྱི་གནམ་སྒོ་ཁེལ་འདུག་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོའི་རིགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་4་པའི་ཚེས་པ་21་དང་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བས་དེ་ཉིན་རླུང་དར་འཛུགས་པ་དང་ཚོང་ལས་ལ་འཇུག་པ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། ཆོས་བཤད་པ་དང་ཉན་པ། སྔགས་བཟླ་བ། བླ་མར་ཕྱག་ཡོན་འབུལ་བ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། སྟོན་མོ་བྱ་བ། གོས་གསར་གྱོན་པ་དང་རྒྱན་འདོགས་པ། ཚོང་ལས་བྱ་བ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། རྫིང་ཡུར་ཁྲོན་པ་འདྲུ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡིན། ཉིན་འདི་ནི་ལོ་ཟླ་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། དེ་ཉིན་ས་སྟག་བི་ཏི་ཉིན་གུང་ཆུ་ཚོད་12་དང་སྐར་མ་36་ནས་ཕྱི་དྲོ་ཆུ་ཚོད་11་དང་སྐར་མ་23་བར་ཕྱོགས་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། དེ་བཞིན་ཉིན་དེར་མགྲོན་འབོད་བྱེད་མི་རུང་བའི་ཐུགས་སྣང་བྱ་དགོས། བདུན་ཕྲག་འདིའི་ནང་བོད་ཚེས་19་བར་བུམ་སྟོང་ཕྱོགས་ཤར་དུ་འཁེལ་བ་དང་། ཚེས་པ་20་ནས་བུམ་སྟོང་ལྷོ་རུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།